Hi, welcome to my channel, Tibet Face. ཁ་མ་ན་ཅན། ད་དེ་ངས་པར་རིས་ཅིག་བཏང་ཡོད། ད་འདི་ག་རེ་རེད་འདུག་ཟེར་བ་ཡིན་ན། རྒྱ་ནག་ནང་ལོགས་ལ་ད་ལྟ་པེ་ཅིང་གི་ད་བྱང་ཕྱོགས་ཟེར་བ། བྱང་ཕྱོགས་ཀྱི་ཁུལ་དུ་མང་པོ་ཞེ་པོ་ཅིག་ལ་ཆུ་ལོག་ཡོང་ནས། ད་གང་ལྟར་དེ་མི་མང་གི་དཔལ་འབྱོར་རེད། མིའི་ཚེ་སྲོག་རེད། ད་ག་ནང་བཞིན་རྒྱ་ནག་གིས་ཁ་སང་རང་ཁོ་རང་ཚོ་གཞུང་འབྲེལ་གྱི་ཐོག་ནས་མི་30་ཙམ་ཞིག་ཚེ་སྲོག་ཤོར་ཡོད་པའི་གི་གནས་ཚུལ་ཅིག་གང་ལྟར་གསར་འགྱུར་ནང་མར་ཕྱིར་བསྒྲགས་བྱས་ཤག་ད་རྒྱ་ནག་གཞུང་གིས་གང་ལྟར་མི་30་ཙམ་ཟེར་དུས། ད་དེ་ལས་ལྷག་པའི་གི་ཨ་ནི་གང་ལྟར་མི་མང་པོ་ཚེ་སྲོག་ཤོར་ཡོད་པ་གི་ཚོད་དཔག་བྱེད་ཀྱི་འདུག་གང་ཡིན་ཟེར་ན། རྒྱ་ནག་གིས་དེ་གམ་ཙམ་ལབ་ཡོང་དུས་དེ་ལས་ལྷག་ག་ཡོད་པ། ད་གང་ལྟར་ད་ལྟ་བར་དུ་ཕྱི་གསལ་ནང་གསལ་མེད་དུས་རྒྱ་ནག་གི་གསར་འགྱུར་ལ་ཡིད་ཆེས་བྱེད་མཁན་མེད། འདི་མི་གཅིག་ད་གྲོངས་པ་འདི་ཅིག་ཐོན་པ་ཡིན་ན་འདི་ལས་མང་ང་ཅིག་གི་ཁ་གྲངས་བཞག་གི་ཡོད་པ་ཅིག་ད་ཆགས་ཡོད་རེད་པ། འདི་སོང་ཙང་ད་ལྟའི་ཚོད་ལ་ད་གང་ལྟར་མི་བརླག་ཡ་དང་གང་ལྟར་དེ་འདྲ་མང་པོ་ཅིག་ད་ལྟ་ཆུ་ལོག་གི་རྐྱེན་པས་ཀྱི་འདི་བྱུང་ཡོད་པ་དང་། འདིའི་སྐབས་སུ་ལ་ཡིན་པ་ཡིན་ན། ད་རྒྱ་ནག་གི་ནམ་རྒྱུན་ཡིན་ན་མེ་སྐྱོན་རེད། ཆུ་ལོག་རེད། ད་གང་ལྟར་རང་བྱུང་ཁམས་ཀྱི་དེ་འདྲའི་གནོད་འཚེ་བྱུང་པའི་སྐབས་སུ་ཡིན་པ་ཡིན་ན། ད་ཁོང་ཚོ་གིས་རྒྱ་ནག་གཞུང་གིས་དམག་མི་ལམ་སང་དམག་མི་བཏང་གི་འདུག་ང་རོགས་སྐྱོར་བྱེད་མཁན། ད་ཡིན་ནའི་ད་ལོ་ཉི་མ་ལྔ་དྲུག་འགྲོ་ཚར་བའི་རྗེས་ལ་མ་གཞི་དམག་མི་སླེབས་མི་འདུག་ད་འདི་བྱེད་དུས་ད་ལྟའི་ཚོད་ལ་རྒྱ་ནག་ནང་ལོགས་ཀྱི་དཔོན་རིགས་ནང་ལོགས་ལ་ད་གང་ལྟར་ལྟ་བ་མ་མཐུན་པ་དང་། ད་ལྟ་དམག་མི་གི་དབང་ཆ་མང་ཆེ་ཅིག་ཀྲང་ཡུང་ཞ་ཟེར་དེ་གིས་ཟིན་པའི་གི་ཐོག་ནས། ད་ཞི་ཅིན་ཕིང་འགུལ་སྐྱོད་བཏང་ཡ་མེད་བསྡད་པའི་བཟོ་ཅིག་ཆགས་བསྡད་པའི་བཟོ་ཅིག་ཡང་འདི་བཤད་འདུག་ལ། ད་ག་ནང་བཞིན་གྱི་ད་ལྟ་དམག་དཔུང་ནང་ལོགས་ཀྱི་ཨ་ནི་མི་མཐོ་རིམ་མང་པོ་ཅིག་ད་གོ་གནས་ཕབ་རེད་པ། ཕབ་བསྡད་དུས་ད་ལྟའི་ཚོད་ལ་ཁོ་ཚོའི་ནང་ལོགས་དམག་དཔུང་གི་ད་ག་ཚོད་ལས་དོན་ཐོག་དེ་ཚོ་ཚགས་ཚུད་མེད་པའི་སྟེང་ནས་ད་རེས་དེ་ལས་བཏང་མ་ཐུབ་པའི་འདི་གི་བཤད་ཀྱི་འདུག་ད་གང་དང་ག་རེ་ཡིན་ན་ཁོ་རང་ཚོ་གང་ལ་མ་འཆམ་པ་དང་གང་ལ་མ་འགྲིག་པའི་གི་རྐྱེན་གྱིས་ཨ་ནི་འོག་མི་མང་ལ་ད་གང་ལྟར་ད་རེས་ཀྱི་གནད་དོན་འདིའི་ཐོག་ལ་ལམ་སང་ད་ག་ལ་སྲུང་སྐྱོབ་བྱེད་ཡ་དང་ད་རོགས་སྐྱོར་བྱེད་ཡ་དེ་ཚོ་ལ་འགོག་རྐྱེན་ཆེན་པོ་བྱུང་ཡོད་པའི་གི་གནས་ཚུལ་ཅིག་བརྗོད་ཀྱི་འདུག་སྤྱིར་བཏང་བྱས་པ་ན་ལམ་སང་བཏང་དགོས་ཡ་ཅིག་ཡོད་རེད། དེ་ལས་མང་ཆེ་ལ་ཉི་མ་ལྔ་དྲུག་འགོར་ནས་དེའི་རྗེས་ལ་བཏང་རྒྱུ་རེད་ཤག་ད་མི་མང་པོ་ཅིག་གིས་ཨ་ནི་ག་རེ་བཤད་འདུག་ཟེར་ན། ད་གང་ལྟར་གཙང་མ་བཟོ་ག་ཡོང་པས། ད་མི་ཆུ་གིས་འཁྱེར་ས་འཁྱེར། ཤི་ས་ཤི་མང་པོ་ཅིག་ཆགས་ཚར་རེད་པ། ཨ་ནི་ཅ་ལག་ད་དངོས་ཟོག་རིགས་དེ་ཚོ་ལས་ག་ས་རེད། འཕྲོ་བརླག་འགྲོ་ཡ་དང་ད་མང་པོ་ཆགས་བསྡད་རེད། ཉི་མ་ལྔ་དྲུག་ཟེར་དུས་ད་དུས་ཚོད་རིང་པོ་རེད་པ། འདི་སོང་ཙང་ཨ་ནི་འོ་འདི་འདྲས་བཤད་འདུག་ཡིན་ནའི་ཉི་མ་ལྔ་དྲུག་རྗེས་ལ་ད་ལྟ་ལ་དེ་རྗེས་ཀྱི་ངས་པར་རིས་ཅིག་བཏང་འདུག་ཨང་། ད་འདི་ག་རེ་མཚོན་གྱི་འདུག་ཟེར་ན། དམག་མི་དེ་ཚོ་ལས་ཀ་བྱེད་དུས་དཔེ་ད་གང་ལྟར་ཁོ་ཚོ་རྒྱ་ནག་དེ་ཚོ་གི་དམག་མི་དེ་ཚོ་ལས་ཀ་བྱེད་དུས་མགྱོགས་པོ་དང་ད་ཅིག་མི་མང་པོ་རེད་པ། ད་བྱས་པ་ཡིན་ན་བྱེད་ཐུབ་ཡ་ཅིག་རེད་འདུག་ཨང་། ད་གང་ལྟར་ཉི་མ་ལྔ་དྲུག་རྗེས་ལ་བཏང་པའི་རྗེས་ལ་ད་གང་ལྟར་སྔོན་གྱི་ཆུ་ལོག་ཡོང་པའི་གི་གནོད་སྐྱོན་སྐབས་དང་རྗེས་ལ་ཨ་ནི་དམག་མི་དེ་འདྲ་ཡོང་ནས་ཨ་ནི་གཙང་སེལ་བྱེད་དུས་དཔེ་ད་མགྱོགས་པོ་ཞེ་པོ་ཅིག་ཆུ་ཚོད་བདུན་བརྒྱད་ཅིག་ནང་ལ་དཔེ་ད་གཙང་མ་ག་རུ་བཟོ་གི་འདུག་ག་འོ་འདི་བྱས་ནས་ཨ་ནི་པར་རིས་འདི་དེ་བཏང་བྱས་ཡོད། ད་གང་ལྟར་གྲོང་ཚོ་ཁ་ཤས་ལ་ཉི་མ་ལྔ་དྲུག་རྗེས་ལ་དམག་མི་དེ་འདྲས་སླེབས་ནས་ཨ་ནི་གཙང་སེལ་བཟོས་ནས་དཔེ་གཙང་མ་ཡག་པོ་བཟོས་ཡོད་པ་དང་། ད་ག་ནང་བཞིན་ཡང་ས་གནས་ཁ་ཤས་ལ་མི་མང་གིས་ཨ་ནི་བཅིངས་འགྲོལ་དམག་མི་དེ་ཚོ་ལ་དཔེ་བསྟོད་བསྔགས་བཏང་ཡ་དང་ཡང་ད་གང་ལྟར་གཙང་མ་དེ་ཚོ་ཡག་པོ་བཟོས་ཡོད་པའི་གི་ཡང་རྣམ་པ་འདི་སྟོན་འདུག་ད་གང་ལྟར་དང་པོ་རང་ཁོ་རང་ནས་ཁོ་རང་ཚོས་ཀྱིས་བཏང་ཡོད་པ་ནི་འདི་ཚིག་གིས་ད་གང་ལྟར་མི་མང་ལ་ཕན་ཐོགས་མང་བ་བྱུང་ཡོད་རེད་པ། ད་ཁ་སྔོན་ཆུ་ལོག་ཡོང་པའི་རྐྱེན་གྱིས་ད་དེའི་སྐབས་དུས་ཚོད་འདི་ལ་ཨ་ནི་མི་མང་ཁོ་རང་ཚོ་གིས་ད་གང་ལྟར་ཞིང་པ་དེ་ཚོ་གིས་མང་པོ་ཅིག་གིས་ད་ལྟ་མི་མེད་ཀྱི་གནམ་གྲུ་དེ་འདྲས་མང་པོ་ཉོ་གི་འདུག་ང་ཁོ་ཚོ་གིས་ག་རེ་རེད་ཟེར་ན། ད་ཞིང་ཁ་རྒྱ་ཆེ་པོ་ཡོད་དུས་ཞིང་ཁའི་ནང་ལ་ག་སོ་རེད། འབུ་བསད་ཡག་གི་སྨན་གཏོར་ཡག་དང་ད་གང་ལྟར་འདི་བྱེད་ཡག་གི་ཆ་རྐྱེན་དེ་འདྲས་ཀྱི་ཐོག་ནས་གནམ་གྲུ་མི་མེད་གནམ་གྲུ་དེ་འདྲས་ཉར་ཚགས་བྱས་བྱས་ད་གང་ལྟར་ཁོ་རང་ཚོ་བེད་སྤྱོད་བཏང་ཡག་ཉར་དེ་རེད། ད་རེས་ཀྱི་ཆུ་ལོག་གི་སྐབས་སུ་ལ་ཡིན་ན་ཡང་ད་ལྟའི་གནམ་གྲུ་དེ་ཚོ་གི་དེང་དུས་ཀྱི་ད་ལྟའི་དེ་མི་མེད་ཀྱི་གནམ་གྲུ་དེ་ཚོ་ཡང་ཕན་ཐོགས་དགོས་རོགས་བྱུང་ཡོད་པའི་གི་གནས་ཚུལ་བརྗོད་ཀྱི་འདུག་ག་རེ་ཟེར་ན་ཁོ་ཚོས་ཀྱི་དེ་ཡང་གནམ་བཏང་རྗེས་ཨ་ནི་དེ་ནས་མར་ཐག་པ་བཏང་ནས་ཨ་ནི་མི་ཁ་ཤས་སྲོག་བསྐྱབས་ཡོད་པ་དང་། ད་གང་ལྟར་ཁོ་རང་ཚོ་གི་མི་མང་རང་གི་ཉི་མ་ ད་གང་ལྟར་ལྔ་དྲུག་ནང་ལ་བཅིངས་འགྲོལ་དམག་མི་དེ་ཚོ་མ་ཡོང་པའི་གོང་དུ་བ་ལ་ད་གང་ལྟར་གཞུང་གིས་གལ་བཏང་མེད་པའི་སྐབས་སུ་ལ་མི་མང་ཁོ་རང་ཚོ་གིས་ད་ཅིག་ཅིག་སྲོག་སྐྱབས་ཡག་དང་ད་ག་ནང་བཞིན་གྱི་ཨ་ནི་དེའི་སྐབས་སུ་ལ་ད་དཀའ་ངལ་སྐབས་སུ་ལ་མི་མང་ཁོ་རང་ཚོས་རྡོག་རྩ་གཅིག་སྒྲིལ་བྱས་ནས་ཕར་ཚུར་རོགས་སྐྱོར་བྱེད་ཡག་དང་ད་སྤུ་གུ་དང་སྐྱེ་དམན་དང་དེ་ཚོ་གི་སྲོག་སྐྱབས་ཡག་ཆེད་དུ་ཁ་ཤས་ཀྱིས་ལས་འགུལ་ཡག་པོ་འདི་སྤེལ་ཡོད་པའི་གི་གནས་ཚུལ་ཅིག་བརྗོད་ཀྱི་འདུག་ད་ཡིན་པ་ཡིན་ནའི་ད་ད་ལྟའི་གི་ཆུ་ལོག་དང་དེ་འདྲས་ཡོང་པའི་སྐབས་སུ་ལ་ཡིན་ནའི་དངོས་གནས་བྱས་ན་རྒྱ་གྲམ་དམར་མོ་གི་རྒྱ་ནག་གི་རྒྱ་གྲམ་དམར་མོ་དེ་ཚོ་པེ་ཤ་བསྡུ་ཡག་བྱས་བྱས་ཨ་ནི་མི་ལ་རོགས་སྐྱོར་བྱེད་ཡག་དང་དེ་འདྲ་བྱེད་དགོས་རེད། དེ་ལས་ད་ལྟའི་ཚོད་ལ་ཨ་ནི་རྒྱ་ནག་གི་རྒྱ་གྲམ་དམར་མོ་ལ་ཡིད་ཆེས་མེད་དུས་ཀྱི་མི་གིས་ཡང་ཞལ་འདེབས་བསྡུ་ཡག་དེ་ཚོའི་དཀའ་ལས་ཁག་པོ་ཆགས་ཀྱི་ཡོད་པའི་གནས་ཚུལ་ཡང་འདི་ཡང་བརྗོད་ཉེན་འདུག་ཞུ་ཡ་ཡིན། ད་ད་ལྟའི་ཚོད་ལ་གསར་འགྱུར་རེད། དྲ་རྒྱ་ཁག་རེད་མང་པོ་ཞེ་པོ་ཅིག་ནང་ད་ལྟ་རྒྱ་ནག་གི་ཁ་སང་ཧྲའོ་ལི་ཧྲི་གི་མཁན་པོ་དེ་གི་གནད་དོན་དེ་གི་ཐོག་ནས་ད་དགོན་པ་ལ་པེ་ཤག་དེ་ཚོ་ཕུལ་ནས་དགོན་པ་གི་པེ་ཤག་དེ་ཚོ་ཆག་མ་བརྒྱབ་ནས་རུག་རུག་བཟོ་གི་ཡོད་པའི་གི་དེ་འདྲས་དང་ད་ག་རེ་ཟེར་དགོས་རེད། དགོན་པའི་ནང་ལ་པེ་ཤག་ཕོན་ཆེན་པོ་ཡོང་པའི་སྐོར་ད་དེ་འདྲས་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་པ། ད་ཡིན་ནའི་ལས་དེ་རིང་གནས་ཚུལ་གཅིག་ལ་ད་གང་ལྟར་ཁ་སང་ཧྲའོ་ལི་ཧྲི་གི་མཁན་པོ་མི་དེ་གང་ལྟར་སྔོན་ལ་རྒྱ་ནག་གི་འགོ་ཁྲིད་དང་མཐུན་པོ་བྱས་བྱས་ད་གང་ལྟར་ཁོ་རང་ཕྱི་རྒྱལ་དུ་ཕར་འགྲོ་བ་ཡིན་ནའི་འདྲ་ག་རེ་བྱས་པ་ཡིན་ནའི་རྒྱ་ནག་གི་ཁྱབ་བསྒྲགས་བྱས་ཆབ་སྲིད་ཀྱི་བེད་སྤྱོད་བཏང་བ་རེད་པ། ཡིན་ནའི་ལས་ད་རྒྱ་ནག་གི་ད་ལྟའི་ཚོད་ལ་དཔལ་འབྱོར་འདི་ཚོ་དཀའ་ལས་ཁག་པོ་བྱེད་དུས་དགོན་པའི་ནང་ལོགས་ལ་གང་ལྟར་དགོན་པའི་ནང་ལོགས་ལ་ད་གང་ལྟར་མི་ཡོང་དུས་དགོན་པའི་ནང་ལོགས་ལ་པེ་ཤག་ག་ཚོད་རེད། ཡར་འཛུལ་ཡག་ལ་པེ་ཤག་དེ་ཚོ་ལེན་ཡག་དེ་ཚོ་མང་ཆེ་ཅིག་རྒྱ་ནག་གཞུང་གིས་བསྡུས་འགྲོ་གི་ཡོད་ས་རེད། དེ་བྱས་ནས་ཁོ་གིས་ད་གང་ལྟར་ཁེ་བཟང་ཞེ་དྲག་མེད་དེ་དུས་རྗེས་སུ་ཁོ་གིས་ད་གང་ལྟར་དགོན་པའི་ནང་ལ་དད་ལྡན་ཡོང་མཁན་དེ་ཚོ་ལ་ད་ག་ཚར་སྒོའི་སྒོ་འགྲམ་ནས་པ་སེ་མ་བསྡུ་ཡག་གི་དེ་འདྲས་ཀྱི་འདི་བསམ་འཆར་བཏོན་པ་རེད་ཟེར་འདུག་ག་རེ་བྱས་ཟེར་བ་ཡིན་ན་ད་ག་རང་ཁོ་རང་ཚོ་ལ་དགོན་པ་དང་ད་གང་ལྟར་མཁན་པོ་ཁོ་རང་ཚོ་ལ་ཁེ་བཟང་མེད་བྱས་དེ། རྒྱ་ནག་གཞུང་གིས་བརྒྱ་ཆ་མང་པོ་ཅིག་ཡར་འཐེན་འགྲོ་དུས་འོ་འདི་འདྲ་གི་ཆ་རྐྱེན་བཏོན་པའི་གི་ཐོག་ནས་ཡང་འཁོན་འཁོན་ཏག་ཏག་བྱུང་བ་རེད་ཅེས་འགྲེལ་བཤད་ཡོད་འདུག་ད་འདི་དང་མཚུངས་ནས་ད་རེས་འདི་བཤད་དགོས་གཙོ་བོ་རེད་དེ་ངས་ག་རེ་འདུག་ཟེར་བ་ཡིན་ན། ད་ང་རང་ཚོའི་གི་དྲ་གྲོགས་ཁ་ཤས་ཀྱིས་ད་ལྟ་བོད་ཀྱི་གནད་དོན་གྱི་ཐོག་ནས་ཨ་ནི་རྒྱབ་ལ་ལན་བཞག་ཡ་ལ་ད་གང་ལྟར། བོད་ཀྱི་དགོན་སྡེ་ཁག་ནང་ལོགས་ལ་ཡིན་པ་ཡིན་ནའི་ལས་དགོན་པའི་ནང་ལོགས་ལ་ད་གང་ལྟར་གློག་མེ་བཙུགས་ནས་པེ་ཤག་ག་རེ་བཞག་པ་ཡིན་ན་ལྟ་གི་ཡོད་པ་དང་ད་ག་ནང་བཞིན་གྱི་ཁོང་ཚོ་གི་པེ་ཤག་ང་ཚོ་དགོན་པའི་ནང་ལ་ཕུལ་བཞག་པའི་པེ་ཤག་དེ་ཚོ་ཁ་གྲངས་དེ་ཚོ་ཡིན་ན་ཉིན་རེ་ཉིན་རེ་ཐོ་བརྒྱབ་པའི་སྐབས་སུ་ང་རང་ཚོའི་བོད་པའི་གི་སྐུ་ཞབས་གཅིག་པོ་མ་ཡིན་པ་ཨ་ནི་རྒྱ་ནག་གཞུང་གིས་བཞག་པའི་སོ་པ་ད་སྐུ་ཞབས་དེ་འདྲའི་རྫུན་མ་དེ་འདྲ་ཡོད་ར་དེ་ཚོ་མཉམ་དུ་དེ་བྱས་ནས་ན་གང་ལྟར་ཉིན་རེ་གི་པེ་ཤག་ག་ཚད་ཡོང་གི་ཡོད་པ་དེ་ཚོ་གི་ཐོག་ནས་དགོན་པ་ཆུང་ཆུང་རེད་ཆེན་པོ་རེད་ག་པར་ཡིན་པའི་ནས་ལ་ཁོ་རང་ཚོ་གི་མི་དེ་འདྲས་ད་གང་ལྟར་བཞག་ནས་ང་རང་ཚོའི་གི་དད་ལྡན་མི་མང་གིས་ཕུལ་བཞག་པའི་དགོན་པའི་གི་པེ་ཤག་དེ་ཚོ་དགོན་པ་ལ་བེད་སྤྱོད་བཏང་མ་ཐུབ་པའི་ཐོག་ནས་ད་གང་ལྟར་གཞུང་གི་བརྒྱ་ཆ་ལེན་བྱས་གང་ལྟར་དངུལ་ཁང་ནང་བཅུག་ཡ་དང་ད་ག་ནང་བཞིན་ཁ་སང་གོང་ལ་ཞུས་པ་རེད། ད་ག་ནང་བཞིན་ཁོང་ཚོ་དེ་ནང་ནས་བརྒྱ་ཆ་འཐེན་འགྲོ་ཡ་དང་དེ་འདྲས་མང་པོ་ཅིག་གི་རྐྱེན་གྱིས་པས་ད་ཆ་ང་ཚོ་རང་ཚོ་གི་བོད་ཀྱི་དགོན་པ་ནང་ལ་དེ་ཚོ་གི་དཔལ་འབྱོར་དེ་ཚོ་ཡིན་པ་ཡིན་ནའི་ལ་ནི་དགོན་པ་རང་ལ་དག་གི་མེད་པ་དང་གང་ལྟར་ཡར་མར་ཕར་བྱས་གང་ལྟར་ཁོ་རང་ཚོ་རྒྱ་ནག་གཞུང་གིས་ཨ་ནི་དགོན་པའི་གི་ད་ཆོས་ཕྱོགས་ཀྱི་པེ་ཤག་དེ་ཚོ་ཡིན་པ་ཡིན་ན་དངོས་གནས་བྱས་ན་དགོན་པ་ཁོ་རང་ལ་ད་གང་ལྟར་ཕན་པ་ཅིག་དགོས་ཀྱི་ཡོད་རེད། དེ་ལས་ཡིན་ནའི་ལས་ཁོང་ཚོ་གི་སྡུག་གི་ཡོད་པའི་གི་གནད་དོན་མང་པོ་ཅིག་གི་ཐོག་ནས་ཨ་ནི་དགོན་པ་མང་པོ་ཅིག་གི་མིང་བོ་ཡག་འདུག་རེད་པ། ད་ད་ལྟའི་ཚོད་ལ་ད་ཅིག་གི་དགོན་པ་རེ་རེ་ཅིག་ནས་ཞུས་པ་ཡིན་པ་ཡིན་ན་ཡང་དགོན་སྡེ་ཁག་ནང་བསྡད་མཁན་དེ་ཚོ་ལ་དཀའ་ངལ་སྤྲད་སྲིད་པ་རེད་བསམ། ང་རང་གི་ད་ཅིག་ཕུགས་སུ་དོག་པོའི་བསམ་བློ་ཡིན་པའི་ཆ་ནས་ན་ཡང་། ད་གང་ལྟར་བོད་སྤྱི་ཡོངས་ཀྱི་དགོན་པ་གང་ག་ལ་ཡིན་དུས་རེ་ཟུང་གི་མིང་བཏོན་མ་དགོས་པའི་ཐོག་ནས་ཞུས་པ་ཡིན། ད་གང་ལྟར་ཁོང་ཚོས་ཀྱིས་འདི་འདྲས་ཅིག་བྱས་ད་ག་ནང་བཞིན་གྱི་ད་ལོ་རྒྱལ་བ་རིན་པོ་ཆེའི་དགུང་གྲངས་90གི་ཨ་ནི་འཁྲུངས་སྐར་གྱི་དུས་ཚོད་དེའི་སྐབས་སུ་ལ་ནི་བོད་ནང་ལ་ཡོད་པའི་གི་ནི་དགོན་པའི་གི་སྐུ་ཞབས་རེད། ད་ག་ནང་བཞིན་བོད་ནང་ཡོད་པའི་མི་མང་པོ་ཅིག་གིས་ད་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཕུལ་འདོད་ཡོད་ཀྱང་ཕུལ་མ་ཐུབ་པའི་གི་དཀའ་ངལ་དང་ད་ག་སོགས་རེད། ཚུར་བོད་ནས་ཚུར་རྒྱ་གར་ནང་ལ་པེ་ཤག་བསྐུར་ཡ་དེ་དཀའ་ལས་ཁག་པོ་བྱས། ད་གང་ལྟར་བོད་ནས་ ད་ཕྱི་ཕྱོགས་ག་པར་ཡིན་པ་ནས་པེ་ཤག་ཕར་ཚུར་བཏང་ཡ་ལ་དོ་དམ་དང་ད་ག་ནང་བཞིན་གྱི་དེ་འདྲའི་རིགས་ད་ག་འདྲ་གནས་ཚུལ་ཧ་གོ་བ་ཡིན་ན་ལམ་སང་འཛིན་བཟུང་བྱེད་ཡ་དང་ད་ག་ནང་བཞིན་གྱི་ད་ག་འདྲ་དགའ་པོ་ཉེ་པོ་སྤུན་ཀྱག་ཡིན་པ་ཡིན་ནའི་ཕར་ཚུར་པེ་ཤག་བཏང་ཡ་ལ་དོ་དམ་བྱེད་ཡ་དེ་ད་ལོ་ཁ་ཤས་ཅིག་ཕྱིན་ཚར་བ་རེད། ད་ག་ནང་བཞིན་ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་པེ་ཤག་ཡར་མར་བཏང་དུས་གཟབ་གཟབ་མ་བྱས་པ་ཡིན་ན་མིང་ག་རེ་ཡིན་ནའི་བཏགས་སྲིད་པ་ཅིག་དང་དེ་འདྲས་ཀྱི་ཐོག་ནས་ད་ག་འདྲ་ང་རང་ཚོ་བོད་ནང་ཡོད་པའི་བོད་པ་དེ་ཚོ་གི་ཅིག་ད་པ་ལ་ཅིག་ད་སྐུ་མདུན་ལ་ཅིག་དངོས་བསྟན་ཕུལ་ཡ་རེད། ག་རེ་ཡིན་ནའི་ལས་དཀའ་ངལ་མང་པོ་ཅིག་འཕྲད་དང་འཕྲད་བཞིན་པ་དང་ད་ག་ནང་བཞིན་གཟབ་གཟབ་མ་བྱས་པ་ཡིན་ན་ཡང་རྒྱ་མི་གི་དེའི་ཐོག་གི་ཐོག་ནས་ཡང་ག་རེ་ཡིན་ནའི་བྱེད་ཐུབ་བྱེད་ཡ་གི་དེ་འདྲས་དང་བྱེད་ཟིན་པ་དང་ད་ཁ་ཤས་བཙོན་ཁང་བཅུག་ཡ་དང་དེ་འདྲས་ཀྱི་གནས་ཚུལ་འདི་མང་ཉུང་ཅིག་ཐོན་བསྡད་ཀྱི་འདུག་འདི་ཚིག་གི་ཡང་ང་རང་ཚོའི་གི་ལས་དོན་ག་རེ་བྱེད་མིན་གཟབ་གཟབ་ཅིག་ད་བྱེད་ཡ་དེ་གལ་ཆེན་པོ་ཅིག་རེད་ལ། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལ་སེམས་གཏིང་གི་བོད་མི་མང་གི་ཡོད་པའི་སེམས་པ་དེ་ཡོད་བསྡད་དུས་ད་གང་ལྟར་པེ་ཤག་དེ་ཚོ་ཡར་མར་བཏང་ཡ་ལ་ད་བཏང་མ་ཐུབ་དེ་ཚོ་ལ་གལ་ཡོད་རེད་བསམ་གྱི་མི་འདུག་རེད་པ། ང་རང་ངོས་ནས་ཅིག་བཤད་ན་སྐྱབས་མགོན་རིན་པོ་ཆེ་ཡིན་པ་ཡིན་ནའི་ད་ག་ནང་བཞིན་བོད་ནང་གི་མི་མང་གི་བརྩེ་བ་ག་ཚད་ཡོད་པ་དེ་རྒྱལ་བ་ཐམས་ཅད་ཀྱིས་མཁྱེན་མཁྱེན་གྱི་རེད་ལ། རྒྱལ་བ་ཐམས་ཅད་ཀྱིས་བོད་ནང་ལ་བརྩེ་བ་ག་ཚད་ཡོད་པ་ད་ལྷད་མེད་པ་ཅིག་ཡོད་བསྡད་དུས་ད་དེ་གའི་ཁོ་རེ་ཏག་ཏག་ཅིག་རེད་བསམ་གྱི་འདུག་ད་ལྟའི་ཚོད་ལ་ཨ་ནི་ཅིག་གི་ང་རང་གི་གནས་ཚུལ་གོ་ཐོས་ལ་ཨ་ནི་ཅིག་དེ་འདྲས་ཀྱི་པེ་ཤག་གི་ཐོག་ནས་ཡང་དཀའ་ངལ་འཕྲད་ཟིན་པ་དང་ཡང་མ་འོངས་པ་ལ་ཡང་འཕྲད་ཡག་གི་དཀའ་ངལ་ཅིག་ཡོང་གི་རེད་བསམ་གྱི་འདུག་རེད་པ། དེ་ཟེར་ན་འདི་ནང་ཞུས་པ་ཡིན། ད་ཞུ་སྟངས་དེ་ཤེས་ཀྱི་མི་འདུག་བོད་ནང་གི་གནས་ཚུལ་སྡུག་རུ་སྡུག་རུ་སྡུག་རུ་མི་ཤེས་ཡར་བཅས་འགྲོ་གི་མི་འདུག་ཨ། དེ་བྱེད་དུས་སེམས་ནང་ལ་སེམས་འཚབ་དང་མ་སྐྱིད་པ་ཡོང་གི་འདུག་དེ་བྱས་ཙང་ཡང་དེ་ནང་ཞུ་སྟངས་དང་དེ་ནོར་ཡོད་ན་དགོངས་དག་ཞུ་གི་ཡོད། ད་ད་ལྟ་ངས་པར་རིས་ཅིག་འཚོལ་ཡིན། པར་རིས་དེ་རྙེད་མ་སོང་ར། ཡང་ད་རིང་ཉེ་ཆར་རང་ཡང་རྒྱ་ནག་གི་ནང་ལོགས་ལ་ཡང་གྲྭ་པ་ཅིག་གང་ལྟར་ཡང་འཛིན་བཟུང་བྱས་ཡོད་པའི་གི་གནས་ཚུལ་ཅིག་བརྗོད་ཀྱི་འདུག་ད་འདི་ག་རེ་རེད་འདུག་ཟེར་ན་འདི་གི་ལོ་རྒྱུས་ཅིག་ལོ་གཅིག་གཉིས་ལྔའི་གོང་ལ་ལྟ་འདི་གི་ལོ་རྒྱུས་ཆ་ཚང་ཅིག་ལྟ་ཡིན་རེད་པ། འདིའི་སྐབས་སུ་ལ་ཡིན་ན་མི་དེ་ག་རེ་རེད་ཟེར་བ་ཡིན་ན་ཁོ་རང་དང་པོ་དཔལ་འབྱོར་གནས་སྟངས་ཡག་པོ་བྱས། ཁོ་རང་བུ་མོ་དེ་གྲོངས་པ་ཡོད་ཕལ་ཆེར་ངས་ནོར་མེད་ན། ད་གང་ལྟར་ན་ཚ་འདྲ་པོ་ཅིག་བྱས་བྱས་འདི་གྲོངས་བྱེད་དུས་ད་ཁོ་རང་གི་རྗེས་སུ་ལ་ཁོ་རང་གྲྭ་པ་འདྲ་པོ་བྱས་བྱས་ཨ་ནི་གང་ལྟར་ད་དེ་འདྲའི་རྒྱ་ནག་ནང་ལོགས་ལ་ད་སློབ་གྲྭ་སྤུ་གུ་རེད། ད་ག་ནང་བཞིན་གྱི་ད་ཁ་ཤས་ལ་སྤུ་གུ་ཆགས། ཨ་ནི་ད་སྤུ་གུ་དེ་ཚོ་ད་ག་སོ་རེད། སྤུ་གུ་མེད་པ་བཟོ་ཡ་དང་སྤུ་གུ་སྐྱེས་ཚར་ན་གཡུག་ཡ་སོགས་འདྲ་བྱེད་ཀྱི་འདུག་ག་དེ་བྱེད་དུས་ད་ཁོ་རང་གི་དེའི་སྐབས་སུ་ལ་དཔལ་འབྱོར་ཏོག་ཙམ་ཡོད་དུས་ཁོ་རང་གི་ཁང་པ་དེ་བསྡད་ས་དེ་ཡག་པོ་རབ་ཅིག་འདུག་དེ་བྱེད་དུས་ཁོ་རང་གི་སྤུ་གུ་མང་པོ་ཅིག་གསོ་སྐྱོང་བྱས། ཨ་ནི་ཡང་ཕྱིས་སུ་ཡང་སོ་སོ་ཕ་མ་གི་སྤུ་གུ་དེ་རང་འཇགས་དགོས་ཡོད་ཟེར་ན་སྤུ་གུ་དེ་ཕར་སྤྲད་ཡ་དང་འདི་བྱས་བྱས་གང་ལྟར་སྨན་ཁང་ནང་ལ་སྐྱེ་བཅུག་སྐྱེ་ཚར་དུས་སྤུ་གུ་དེ་ཁོ་རང་ཉར་ཡ་དང་ད་ཁ་ཤས་འོང་དེ་འདྲས་ཀྱི་རོགས་པ་དཔེ་ཡག་པོ་བྱེད་ཀྱི་འདུག་ར། ད་དེ་ཤ་ཉེ་ཆར་ལ་ཡང་དེ་ག་རེ་བྱས་འདུག་ཟེར་ན་སྔོན་མ་ཁོ་རང་གི་དེ་འདྲས་བྱས་བྱས་སྲོག་མང་པོ་ཞིག་བསྐྱབས་ན་ཕྱིས་སུ་ད་མི་ཟེར་མཁན་དེ་དཔལ་འབྱོར་དང་ད་ག་རེ་ཡིན་ནའི་གི་འདི་བླུས་འགྲོ་གི་འདུག་བ། ད་དེ་བླུས་ཡ་དེ་ག་རེ་འདུག་ཟེར་ན་ཁོ་རང་གི་དཔལ་འབྱོར་དེ་ཡག་པོ་ཅིག་ཆགས། མི་གིས་ཞལ་འདེབས་བཏང་སྤྲད་མཁན་མང་པོ་ཞེ་པོ་ཅིག་བྱུང་གི་འདུག་ག་རེ་བྱས་ཟེར་ན་ད་དངོས་ཡོད་ཀྱི་ད་མི་སྲོག་སྐྱབས་ཡ་ཆེད་དུ་ད་ཁ་ཤས་སྤུ་གུ་འདི་ཆགས་དུས་ཁོ་རང་གི་སྨན་ཁང་རང་ནང་ཁོ་རང་ཕྱིན་རོགས་པ་བྱས། ཨ་ནི་སྤུ་གུ་སྐྱེས་ཚར་དང་སྤུ་གུ་ལ་ཁོ་རང་གིས་ལྟ་སྐྱོང་བྱས། ཨ་ནི་མི་གཞན་པས་དེ་གི་དེ་འདྲས་མ་བསྟེན་བྱས་ད་དེ་འདྲས་བྱས་བྱས་སྤུ་གུ་མང་པོ་གི་ཚེ་སྲོག་བསྐྱབས་དུས་ཨ་ནི་མི་མང་པོ་ཅིག་གིས་ཡང་སེམས་འཚབ་བྱས། མི་མང་པོ་གིས་ཞལ་འདེབས་སྤྲད་ཡ་དང་དེ་འདྲས་བྱས། ཨ་ནི་ཁོ་རང་གི་འདི་དང་སྐབས་བསྟུན་ནས་ཡང་སོ་སོ་གི་ཚོང་གི་བཟོ་འདྲ་བྱས་བྱས་ཨ་ནི་སྤོས་ཕུལ་ཡ་དང་དེ་འདྲས་ད་སོ་སོ་གྲྭ་པ་བྱས་བཞག་དུས་ད་གང་ལྟར་ཡང་ཆོས་ཕྱོགས་ཐོག་ནས་དེ་འདྲའི་སྤོས་བཙོང་ཡ་དང་འདྲ་མ་འདྲ་འདྲ་བཙོང་ཡ་དེ་ཚོ་སྤོས་དེ་ཚོ་ལ་གོང་ཆེན་པོ་བཞག་སྒོར་མོ་100་ཙམ་འདྲ་བྱས་བྱས་ད་གང་ལྟར་མི་དེ་ཚོ་གི་གོང་ཆེན་པོ་རེད་འདུག་ཟེར་ན་དེ་ཚོ་གི་པེ་ཤག་གིས་ད་མིའི་སྲོག་སྐྱབས་ཀྱི་ཡོད་པ་དེ་འདྲས་ཀྱི་དེ་བྱས་ན་ཡང་དེ་ཤག་ཉེ་ཆར་ཡང་དེ་གི་འདི་བྱས་ནས་པེ་ཤག་མང་པོ་ཅིག་བཟོས་པས་མ་ཚད་ཡང་ཟུར་ལ་བུ་མོ་ལོ་ཆུང་ཆུང་ཁོ་རང་གི་ལས་ལོ་ཆུང་ལོ་18་རེད་20་རེད་འདི་ཅིག་ཡང་སྐྱེ་དམན་ཉར་སྤུ་གུ་ཡོད་བསྡད་པ་ཅིག་ཡང་འདི་ཡང་དྲ་རྒྱ་ཁ་ནང་འགྲོ་ནས་ཡང་འདི་ཤག་མི་འདི་གི་ད་གང་ལྟར་སྤྱི་ཚོགས་ནང་ལ་ཡང་མགོ་སྐོར་གཡོག་གི་ཡོད་པའི་གི་གནད་དོན་གྱི་ཐོག་ནས་ཡང་འཛིན་བཟུང་བྱས་ཡོད་པའི་གི་གནས་ཚུལ་ཅིག་བརྗོད་ཀྱི་འདུག་ཞུ་ཡ་ཡིན། འདི་བྱེད་དུས་ཡང་འདི་ཚིག་གིས་ད་ད་ལྟའི་ཚུལ་ལ། གྲྭ་པ་དང་དགོན་པ་དེ་ཚོ་ལ་དེ་ཚོ་ད་མི་དེ་ཚོས་ལྟ་བསྡད་སྡོད་ཡོད་དུས་ཡང་གཟབ་གཟབ་མ་བྱས་པ་ཡིན་པ་ཡིན་ན། ད་དེང་སང་མི་ཚང་མའི་ལག་པ་ལ་ཁ་པར་ཡོད་དུས་ཡང་པར་བཏང་ནས་གང་བྱུང་མང་བྱུང་གི་ཐོག་ནས་ཡང་གནས་ཚུལ་འདྲ་མིན་སྣ་ཚོགས་ཐོན་སྲིད་པ་རེད་བ། འོ་འདི་འདྲས་རེད་ཤག་ཞུ་ཡ་ཡིན། ད་ཁ་སང་ཀོང་ཏུང་ནང་ལོགས་ལ་ད་ལྟའི་ནད་ཡམས་ཀྱི་རྐྱེན་པས་མི་མང་པོ་ཅིག་ན་ཚ་ཕར་ཚུར་འགོས་ཡ་དང་དེ་འདྲས་ཀྱི་དཀའ་ངལ་འཕྲད་པའི་རྐྱེན་གྱིས་ད་ད་ལྟ་རྒྱ་ནག་ནང་ཀོང་ཏུང་གི་བརྒྱུད་ནས་ད་གང་ལྟར་ཡང་སྨན་ཁང་དེ་ཚོའི་ནང་ལ་རྦད་དེ་ནད་པ་ཁག་ཨ་ནི་ན་ཚ་དེ་དཔེ་ག་རེ་ཟེར་རེད་ཁྱབ་ཆེན་པོ་དང་ད་མང་པོ་ཅིག་ལ་འགོས་ནད་དེ་ཤུགས་ཆེན་པོ་ཆགས་བྱས་དཀའ་ངལ་མང་པོ་ཅིག་འཕྲད། སྔོན་མ་གི་ནད་ཡམས་ནང་ནང་བཞིན་ཡང་གྲོང་ཚོ་དེ་བཀག་ཡ་དང་གྲོང་ཚོ་དེའི་ནང་ལ་ཡར་འཛུལ་བའི་ནས་ལས་ད་གང་ལྟར་ཡར་མར་ལས་དོན་ཐོག་ནས་འགྲོ་བའི་ནས་རྦད་དེ་གཟུགས་པོ་ལ་འདི་ག་རེ་ཟེར་རེད་སྨན་རྫས་གཏོར་ཡ་དང་དེ་འདྲས་བྱས་བྱས་ད་གང་ལྟར་ཡང་དེ་འདྲས་བྱས་བྱས་ད་ལྟའི་གི་ས་གནས་ཀོང་ཏུང་ས་གནས་དེ་ལ་ཡང་དཀའ་ངལ་ནད་ཡམས་ཀྱི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་ཡོད་པའི་གི་གནས་ཚུལ་བཅས་བརྗོད་ཀྱི་འདུག་ཞུ་ཡ་ཡིན། དམངས་གཙོ་གསར་ཁང་ནང་བཞུགས་པའི་དྲ་གྲོགས་ལྷན་རྒྱས་ཚང་མ་སྔ་དགོང་དུས་གསུམ་འཚམས་འདྲི་ཞུ་གི་ཡོད། ད་འདི་ལྟ་མ་གསར་འགྱུར།